ཡ། ཚང་མ་ལ་དགོང་མོ་བདེ་ལེགས། ད་ག་ཚོད་ཧྥ་རན་སི་ལ་ད་ཡང་ཚ་བ་དེ་རིང་ནས་འགོ་ཚུགས་སོང་། ཚ་བ་ཧ་ལས་འདུག་ད་རྒྱ་གར་འདྲ་བོ་འདྲ་བོ་རེད་འདུག་ད་ཚོགས་ཚོགས། ཡིན་ན་ཡང་འདི་ན་ཡག་ག་ཅིག་ལ་རྒྱ་གར་དེ་ཚོ་ནི་མཚན་མོ་ཚ་བ་ཤུགས་ཚ་གི་ར། ལྡི་ལི་དེ་ཚོ་ནི་མཚན་མོ། འདི་ན་མཚན་མོ་ཞེ་དྲག་ཚ་བ་མི་འདུག་ཉིན་མོ་ད་ཡ་ཚ་བ་འདུག་ད་ལྡི་ལི་དང་འདྲ་བོ་འདྲ་བོ་རེད་ཤག་རེད་ད། འོ་དེ་འདྲ་ཅན་ད་ནང་ང་ནི་ཚ་ཡོད་ཚ་ད་ནི་ཁྲུས་རྒྱབ་ཨ་ནི་ག་རེ་ཟེར། ད་བི་ཌིའོ་ཅིག་བཟོ་དགོས་བསམ་སོང་། ག་རེ་ཟེར་ན། དེ་རིང་ངས་འདི་ན་ཁྱབ་བསྒྲགས་ཅིག་མཐོང་སོང་། ཁྱབ་བསྒྲགས་དེ་ཧྥ་རན་སི་ལ་ད་སང་ཉིན་ཁ་རྩང་ང་ཚོའི་དོན་རྐྱེན་དེ་བྱུང་ནས་ཅི་ནས། ད་སང་ཉིན་ཧྥ་རན་སི་ལ་ལས་འགུལ་དེ་འདྲ་སྤེལ་ཡ་རེད་འདུག་གཟའ་པ་སངས་ཉིན་མོ། དེ་རིང་ད་གཟའ་ལྷག་པ། གཟའ་ལྷག་པ་མ་དེ་རིང་གཟའ་མིག་དམར་མིག་དམར་འདྲ། ད་སང་ཉིན་གཟའ་ལྷག་པ་ཉིན་མོ་ལས་འགུལ་དེ་འདྲ་སྤེལ་ཡ་རེད་ས་རེད། འདི་རེད། ཨ་ནི་ད་དེང་སང་ཧྥ་རན་སི་ལ་བོད་པ་གི་མིང་ཐོག་ནས་སྐྱབས་བཅོལ་དེ་འདྲ་ཞུ་དོན་གི་ཟེར་གོ་ར། ང་དང་གང་ལྟར་རྡོག་རྡོག་ཅིག་ནས་བཤད་ན་ང་བོད་པ་ཡིན་ཟེར་ནས་ངའི་མི་ད་ཁྲི་གཉིས་གསུམ་དེ་འདྲ་གི་སྐད་ཆ་བཤད་གི་འདུག་དེ་འདྲ་རེད། ཨ་ནི་ད་ག་གནད་འགག་ཅིག་རེད་བ། ད་ལྟ་ང་ཚོ་ད་ལྟ་གཅིག་པོ་གི་སྐད་ཆ་མ་རེད། ད་སྤྱི་བཏང་གི་ཅིག་ག་རེ་ཟེར་དགོས་རེད། བདེན་མཐའ་མ་གསལ་བར་དུ་ཨ་ནི་ད་ལས་འགུལ་ཆེ་ཆུང་ག་རེ་ཅིག་སྤེལ་བ་ཡིན་ན་གནད་འགག་ཆགས་བསྡད་ཡོད་རེད། ད་གལ་ཆེ་ཤོས་དེ་ཁ་རྩང་ངས་བརྙན་ཐུང་ནང་ལ་ཞུས་པ་ནང་བཞིན་ང་ཚོས་སྐད་ཡིག་དེ་ཚོ་གི་ཐོག་ལ་ཤུགས་རྒྱག་དགོས་གལ་ཆེན་པོ་རེད། མི་རེ་ངོ་རེ་ནས་ཡོད། ལྷག་པར་དུ་ཕ་མ་དེ་ཚོ་གིས་ཕྲུ་གུ་ཡོད་མཁན་ཕ་མ་དེ་ཚོ་གིས་དངོས་གནས་དྲང་གནས་ཀྱི་ཤུགས་རྒྱག་དགོས་གལ་ཆེན་པོ་རེད་དྲན་གི་འདུག་དེ་དང་དེ་ནང་བཞིན་གྱི་ད་ལས་འགུལ་དེ་འདྲ་སྤེལ་དགོས་དུས་ཡ་རྒྱལ་ཁབ་མི་འདྲ་བ་ཚང་མའི་ནང་ལ་ལས་འགུལ་སྤེལ་དགོས་དུས། ད་རྒྱལ་ཁབ་དེའི་ནང་ལ་གནས་པའི་གི་བོད་པ་ཚང་མ་ཡ་ད་དངོས་གནས་འུ་ཐུག་ནས་མཉམ་ཞུགས་བྱེད་ཐུབ་གི་མེད་ན་གནས་སྟངས་ཁ་ཁ་རེ་མི་བཞག་བཞིན། འཆར་གཞི་འདྲ་བོ་ད་སོ་སོ་གི་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བྱས་ནས་ཨ་ནི་མཉམ་ཞུགས་བྱེད་དགོས་གལ་ཆེན་པོ་རེད་དྲན་གི་འདུག་ད་ངས་དོ་དགོང་བཤད་ཡ་ད་གཙོ་བོ་ག་རེ་ཡིན་ཟེར་ན། ཧྥ་རན་སི་ལ་ང་ཚོ་བོད་པ་མི་གི་མིང་ཐོག་ནས་ཞུ་དུས་ངས་ཨ་འདྲ་མང་པོ་བྱས་ཡོད་དུས། ད་བོད་པ་འཛོམས་དུས་འཛོམས་དགོས་རེད་བ་ཚང་མ། ཁྱོད་ཁེ་བཟང་ཚང་མ་ཐམས་ཅད་བོད་པ་གི་མིང་ཐོག་ནས་ལེན་ར། ཨ་ནི་བོད་པ་ཡིན་ལབ་ཆ་ཙམ་བྱེད། ཁེ་བཟང་ཚང་མ་ལེན། ཨ་ནི་འཛོམས་ཡ་དེ་ཚོ་ལ་བོད་པ་འཛོམས་དུས་ཁྱོད་འཛོམས་གི་མེད་ན་ད་དེ་འདི་དང་ཡག་པོ་མ་ར། འོ་དེ་བྱེད་དུས་བོད་པ་གི་མིང་ཐོག་ནས་ལུང་པ་འདི་ན་གནས་སྡོད་བྱེད་མཁན་འཚོ་བ་སྐྱེལ་བསྡད་མཁན། ནང་མི་སྤུན་མཆེད་དང་བཅས་པ་བོད་པ་གི་མིང་ཐོག་ནས་འཐེན་བསྡད་མཁན། ཚང་མ་ཐམས་ཅད་པོ་ལས་འགུལ་སྤེལ་གི་ཡོད་ལབ་ནས་ཁྱབ་བསྒྲགས་བྱེད་ཡོང་དུས་འཛོམས་དགོས་གལ་ཆེན་པོ་རེད། ད་ང་ཚོ་སང་ཉིན་གཟའ་པ་སངས་ཉིན་མོ་མི་ག་ཚོད་ཅིག་འཛོམས་དགོས་འདུག་ལྟ་ཆོག་ར། ཁྲི་མང་ཁྲི་གཉིས་གསུམ་དེ་འདྲའི་སྐད་ཆ་བྱེད་དགོས་རེད། ཕལ་ཆེར་ཧྥ་རན་སི་དེ་ཚོ་ད་ཨ་མེ་རི་ཀ་དང་ཧྥ་རན་སི་དེ་ཚོ་བོད་པ་གནས་སྡོད་མང་ཤོས་བྱེད་མཁན་ཅིག་གི་ག་རེ་ཟེར་དགོས་རེད། ལུང་པ་ཆགས་ཡོད་ར། དེ་བྱེད་དུས་འཛོམས་གི་འདུག་མི་འདུག་ད་གོང་དུ་ངས་ཞུས་པ་ནང་བཞིན་བོད་པ་གི་མིང་ཐོག་ནས་ཐོབ་ཐང་ཆ་ཚང་དགོས་ཀྱི་ཡོད་ན་ར། ཁྱོད་བོད་པ་ཡིན་ཟེར་ནས་ཐོབ་ཐང་ཆ་ཚང་དགོས་ཀྱི་ཡོད་ན་བོད་པ་འཛོམས་དུས་ཁྱོད་འཛོམས་དགོས་ཀྱི་ཡོད་ར། ར། ཁེ་བཟང་དང་ཅིག་དེ་འདྲ་ཅིག་དཀའ་བ་འདུག་ལྟ་ནས་དེ་མ་གཏོགས་གཞན་དཀའ་ངལ་འཕྲད་དུས་བོད་པ་ལ་དཀའ་ངལ་འཕྲད་དུས་དབང་མདོ་བསྟན་ནས་ཡར་འགྲོ་བསྡད་མཁན་དེ་ཚོ་ཡག་པོ་མ་རེད་ད། དེ་དང་དེ་ནང་བཞིན་གྱི་ད་མ་འོངས་པ་ག་ལེ་ག་ལེ་ནི་བོད་གཞུང་ཡིན་ན་རེད། ས་གནས་འདི་ན་ཡོད་པའི་གི་དོན་གཅོད་ལས་ཁུངས་ཡིན་ན་རེད། གཞུང་ལ་ཡ་ཧྥ་རན་སི་གཞུང་ལ་བོད་པ་འདི་འདྲ་ཅིག་ཡོད་ས་རེད། ཨ་ནི་བསྐྱར་ཞིབ་བྱེད་རོགས་གྱིས་ལབ་ནས་ཡ་ཌི་ཁི་ལེར་བྱེད་དགོས་གལ་ཆེན་པོ་ར། གང་ཡིན་ཟེར་ན་ཁོ་བོད་པ་མིན་པའི་རྟགས་ར། ཁོ་བོད་པ་འཛོམས་བོད་པ་ལ་དཀའ་ངལ་འཕྲད་དུས་ དབང་མདོ་བསྟན། ཨ་ནི་ཁེ་བཟང་ཅིག་ལེན་གྱི་རེད་དུས་གད་མོ་ཙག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 ་ཅིག་དེ་ན་ད་དེ་ཚོ་གི་རིགས་དེ་ཁོ་རང་ཡག་པོ་མ་རེད་དྲན་གི་འདུག་འོ་དེ་བྱེད་དུས་སང་ཉིན་འཛོམས་འཛོམས་བྱེད་ས་དེ་ཚོ་ལ་ལས་འགུལ་སྤེལ་གི་ཡོད་ལ་ན་ཁྱབ་བསྒྲགས་བྱས་པ་ནང་བཞིན་དེ་ཚོ་གི་ཐོག་ལ་ཡ་ཤུགས་རྒྱག་ནས་ཚང་མ་དང་བཅས་པ་ཡོང་དགོས་གལ་ཆེན་པོ་རེད་དྲན་གི་འདུག་དེ་ནས་ད་སྤྱི་བཏང་གི་ངའི་དོ་དགོང་འདི། དོ་དགོང་ད་བྱུང་མ་སོང་། ད་སང་ཉིན་ཟླ་བ་གཅིག་ལ་ངས་བི་ཌིའོ་ཅིག་བཟོ་དགོས་དྲན་དེ་ཡོད་དེ། ཨ་མི་རི་ཀ་ལྟ་བ་ལ་བསྡད་བཞག་མཁན་བོད་པ་ཅིག་འདུག་ཨ་ཧི་ཧེ་གར་ས་ག་བ་ལ་ཇུས་གཏོགས་བྱེད་མཁན་ཅིག་འདུག་ད་འཛམ་བུ་གླིང་ཚང་མས་ཁོ་རང་གིས་ཅིག་ཁྱབ་བསྡད་པའི་བཟོ་འདྲ་ཞིག་དེའི་སྐོར་ལ་ངས་བི་ཌིའོ་ཅིག་བཟོ་དགོས་བསམ་འདུག་སང་ཉིན་ཟླ་བ་གཅིག་ལ་ཅིག་བཟོ་གི་ཡིན། དེ་འདྲ་རེད། ཨ་ནི་ད་གོང་དུ་ཞུས་པ་ནང་བཞིན་སང་ཉིན་གཟའ་པ་སངས་ཀྱི་ཉིན་མོ་དེ་ལ། བོད་པ་ད་ཨ་ཅང་ཅང་བོད་པ་གི་མིང་ཐོག་ནས་བསྡད་བཞག་མཁན་ལུང་པ་འདི་ན་འཚོ་བ་སྐྱེལ་མཁན་ཚང་མ་འཛོམས་དགོས་གལ་ཆེན་པོ་རེད། ད་ཨ་ཆེ་ཨུ་ཐུག་ན་རེད་མི་ཤེས་ར། གོང་དུ་ཞུས་པ་ནང་བཞིན། ཨ་ནི་དེང་སང་ཡང་བོད་པ་མིན་མཁན་དེ་འདྲའི་ཁ་ཤས་ཀྱིས་ད་ཧྥ་རན་སི་གཅིག་པོ་མ་རེད། ཁེ་ན་ཌ་ལྟ་བ་ལ་ཡང་དེང་སང་འདི་དྲ་ཐོག་ཏུ་བ་ལ་ཇེ་མེད་ཅིག་མཐོང་ཡོང་འདུག་ཧམ་པ་ཚ་བོ་ཞོན་འདུག་དངོས་གནས་སྐད་ཆ་བཤད་སྟངས་དེ་ཚོ་ག་རེ་ཟེར་ན། པད་མ་བཀོད་པ་འདྲ་ཅིག་ཅིག་ཟེར་གི་འདུག་རྒྱ་གར་གི་ས་ཆ་ཞིག་མི་རེད་འདུག་དེ། དེ་ཚོ་ང་ཚོ་བོད་པ་ཡིན་ཟེར། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ཟེར། ལྐུགས་པ་རེད་བ། སྐད་ཆ་བཤད་སྟངས་ཁོ་རང་། བོད་པ་ཡིན་དང་མིན་ཟེར་མཁན་དེ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མེད་སྐད་ཆ་མ་རེད། ད་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མཁན་མགོ་སེར་ཡ་དཔེ་མང་པོ་ཡོད་རེད། མགོ་སེར་པོ་ཆགས་དང་ཕྱི་རྒྱལ་མི་འདུག་བོད་པ་མ་རེད་བ་ཁོ་ཚོ། ནང་པ་ཡིན་པ་དང་བོད་པ་ཡིན་པ་གཉིས་ཁ་ཁ་རེད། ད་མི་ཁ་ཅིག་གིས་ང་ཚོ་བོད་པ་མིན་ན་ག་རེ་རེད། ང་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་པ་གཅིག་པ་ཡིན། རྒྱལ་བ་རིན་པོ་ཆེ་ལ་དགའ་ཟེར་གི་འདུག་སྐད་ཆ་བཤད་སྟངས་ཁོ་རང་ལྐུགས་པ་རེད། ཧམ་པ། བོད་པ་ཡིན་མིན་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མེད་ཀྱི་འཇོག་གི་མ་རེད་བ། མི་རིགས་གཅིག་གི་སྐད་ཆ་རེད་མི་ཤེས། ནང་པ་ཡིན་མིན་གྱི་སྐད་ཆ་མ་རེད་བ། དེ་ཚོའི་སྐོར་ལ་གསལ་བཤད་བྱེད་དགོས་གལ་ཆེན་པོ་རེད། འོ་དེ་བྱེད་དུས། དང་པོ་ཕ་གི་ལ་ཡོད་དུས་ཅིག་ཞུས་ཅིག་འདི་ཅིག་ཨ་ནི་ལུང་པ་འདི་ཚོ་ལ་ཚུར་སླེབས་ཚར་དུས་ཧམ་པ་བྱེད་མཁན་དེ་འདྲ་དཔེ་མང་པོ་འདུག་སྒེར་པ་སྤྱི་ཚོགས་དྲ་ལམ་ལ་ད་དེ་འདྲ་མཐོང་རྒྱུ་ཡོད་མཁན་མི་སྟོང་ཕྲག་ཁྲི་ཕྲག་མི་ཁྲི་བཞི་ལྔ་དྲུག་དེ་འདྲའི་གི་མདུན་ལ་ཚུར་ངོ་གདོང་བསྟན་ནས་ཧམ་པ་བྱེད་ཡ་ལ་དོགས་པ་ཐེ་ཚོམ་ཁོ་རང་འདི་འདྲ་མེད་མཁན་འདུག་འོ་དེ་ཚོ་སྐོར་ལ་བི་ཌིའོ་བཟོ་དགོས་བསམ་བསྡད་ཡོད། ངས་སང་ཉིན་གནངས་ཉིན་ག་ལེ་ག་ལེ་གང་ཟེར་ན། དངོས་ཡོད་གནས་སྟངས་དེ་གསལ་བཤད་བྱེད་དགོས་གལ་ཆེན་པོ་ར། མི་དེ་ཚོ་ཧམ་པ་ཚ་རུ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 ་འགྲོ་གི་འདུག་འོ་འདི་བྱས་ཏེ་ད་དོན་དག་རྡོག་རྡོག་དེ་ཁ་རྩང་གི་གནས་སྟངས་ང་ཚོའི་ཐབས་སྐྱོ་བོ་དེ་བྱུང་ཚར་བའི་རྗེས་ནས་ཨ་ནི་སང་ཉིན་ལུང་པ་འདི་ཚོ་ལ་འཛོམས་འཛོམས་བྱེད་དགོས་ས་རེད། དེ་བྱེད་དུས་ཚང་མ་མཉམ་ཞུགས་བྱེད་དགོས་གལ་ཆེན་པོ་རེད། ཤུགས་རྒྱག་ནས་ཡོད། ལས་འགུལ་སྤེལ་དགོས་ཤུགས་ཆེ་གལ་ཆེན་པོ་རེད་ལ། དེ་ལས་ཀྱང་གལ་ཆེ་བ་དེ་གོང་དུ་ཁ་རྩང་སྔོན་མ་བི་ཌིའོ་དེ་ཚོ་ལ་ནང་ཞུས་པ་ནང་བཞིན་སྐད་ཡིག་དེ་ཚོ་གི་ཐོག་ལ་དངོས་གནས་དྲང་གནས་ཀྱི་ང་ཚོ་ཁ་ཡོད་ལག་ཡོད་ཀྱི་ཤུགས་རྒྱག་མི་རེ་ངོ་རེ་ནས་ཡོད། དཔེ་གལ་ཆེན་པོ་རེད། དེ་མ་གཏོགས་ང་ཚོའི་སྐད་ཡིག་ཤི་འགྲོ་དགོས་རེད་ད། འོ་དེ་འདྲ་རེད། ད་ཚང་མ་ལ་དགོང་མོ་བདེ་ལེགས་ཡིན་ད།